༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནས་བབ་ཐད་སུད་སི་ཇི་ནི་ཝར་ཟུར་ཚོགས་ཤིག་གནང་ཞིང་། གང་ཉིད་ཀྱི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་ཡུ་རོབ་ཡུལ་གྲུ་ཁག་གི་གཞུང་ཁག་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞིར་རྒྱབ་སྐྱོར་ཞུ་དགོས་པའི་འབོད་སྐུལ་ཞུས་གནང་ཡོད་འདུག། རྒྱ་ནག་གཞུང་གི་སྲིད་བྱུས་ཡིག་ཆ་ཁག་གཉིས་ལག་སོན་བྱུང་བའི་ནང་། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་བསྐོ་འདེམས་བྱ་རྒྱུར་གོ་རིམ་འཆར་གཞི་ལྡན་པའི་གོ་སྒྲིག་བྱེད་བཞིན་ཡོད་པ་ཤེས་རྟོགས་བྱུང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་དངོས་ཁམས་ཚན་རིག་པ་ནོ་བེལ་གཟེངས་རྟགས་ཐོབ་མཁན་ཚོར་འཚམས་འདྲི་མཛད་ཅིང་། དེའི་ཁོངས་གང་ཉིད་ཀྱི་ཐུགས་ཉེ་བའི་གྲོགས་པོ་ཞིག་ཡོད་པ། ཁོང་དང་དེ་སྔ་མཇལ་འཕྲད་ཀྱིས་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་མཛད་པ་ཁག་ཕྱིར་དྲན་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་བརྒྱད་པའི་ཚེས་11་དང་ཕྱི་ལོ་2022་ཕྱི་ཟླ་10་པའི་ཚེས་6་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝ་ན་རྟེན་གཞི་བྱས་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གི་གོ་སྒྲིག་འོག་ཕྱི་ཟླ་10་པའི་ཚེས་4་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་51་པ་འཚོགས་པ་དང་སྟབས་བསྟུན་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་དང་། དེ་ཡི་འབྱུང་འགྱུར་འཛམ་གླིང་ནང་ཤུགས་རྐྱེན་ཇི་ཐེབས་སྐོར་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་ཚོགས་འདུ་ཚོགས་ཡུལ་སུད་སི་གྲོང་ཁྱེར་ནས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། ལོ་ངོ་25་གོང་ལ་ཡ་རྒྱ་ནག་གི་རྩོམ་པ་པོ་ཝང་ལུའུ་ཤུན་གྱིས་མ་འོངས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནས་བབ་འདི་རྒྱལ་སྤྱིའི་གནད་དོན་གལ་ཆེན་པོ་ཅིག་ཆགས་ཀྱི་རེད་ཟེར་བྱས་རྟོག་སྒྲུང་ཞིག་འདུག་བྲིས་ཡོད་རེད། ལོ་25་ཕྱིན་ཚར་བའི་རྗེས་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་ལ་ཡ་རྒྱ་ནག་གིས་ཐེ་བྱུས་བྱེད་ཡ་འགོག་ཐབས་བྱེད་མཁན་དང་། ཨ་ནི་ཐེ་བྱུས་བྱེད་ཡ་ལ་ཡ་འགྲིག་གི་མེད་པ་བརྗོད་མཁན། ད་ག་ནང་བཞིན་འདིའི་ཐོག་ལ་ཡ་དོ་སྣང་བྱེད་མཁན་དེ་མང་དུ་མང་དུ་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཕྱི་ལོ་2020་ཐམ་པའི་ལོ་ལ་ཡ་ཨ་མི་རི་ཀའི་གཞུང་གི་ཁྲིམས་ཡིག་གཏན་འབེབས་གནང་པ་འདིའི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་རྒྱ་ནག་གིས་ཐེ་བྱུས་བྱས་པ་ཡིན་ན་འགྲིག་གི་མ་རེད་ཟེར་བྱས་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། འདི་དང་ཕྱོགས་མཚུངས་སྤྱི་ཟླ་10་པའི་ཚེས་4་ཉིན་ཀ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་51་པའི་ཚོགས་འདུའི་ཟུར་དུ་ཨ་མི་རི་ཀའི་གཏན་འཇགས་སྐུ་ཚབ་ལས་ཁུངས་ནས་གོ་སྒྲིག་གནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་བགྲོ་གླེང་ཅིག་འདུག་གནང་ཡོད་རེད། ཟུར་ཚོགས་དེའི་ཐོག་ཨ་མི་རི་ཀའི་བོད་དོན་ཐད་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་ཨ་ཙི་ར་ཛི་ཡ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་ཀྱི་ཟུར་ཚོགས་འདི་མགྲོན་བདག་ཞུ་རྒྱུ་བྱུང་བར་དགའ་སྤོབས་བྱུང་། ང་ཚོའི་ངོས་ནས་བོད་མིའི་སྤྱི་ཚོགས་ཀྱི་རང་རང་སོ་སོའི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་ཐོན་ཞུ་རྒྱུ་མཚོན་པའི་ཆོས་དད་རང་དབང་ལ་རྒྱབ་སྐྱོར་མུ་མཐུད་ཞུ་རྒྱུ་ཡིན་ཞེས་ཁོང་གིས་ཊུ་ཊར་དྲ་ལམ་ཐོག་བཀོད་སྤེལ་གནང་འདུག། ད་རེས་ཟུར་ཚོགས་དེའི་ཐོག་དབྱིན་ཇིའི་སྲིད་བློན་གྱི་ཆོས་དད་རང་དབང་ཐད་ཀྱི་དམིགས་བསལ་སྐུ་ཚབ་ལྕམ་ཧྥེ་ཡོ་ན་བྷུ་རུ་སི་ལགས་ཀྱང་ལྷན་ཞུགས་གནང་འདུག་ཅིང་། དབྱིན་ཡུལ་དང་ཁེ་ན་ཌ། ཅེཀ་སྤྱི་མཐུན་རྒྱལ་ཁབ་དང་ལི་ཐུ་ནི་ཡ་བཅས་ནས་ཟུར་ཚོགས་དེ་གོ་སྒྲིག་ཞུ་རྒྱུར་མཐུན་འགྱུར་གནང་འདུག། ད་རེས་ཀྱི་ཟུར་ཚོགས་འདིའི་ཐོག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་International Tibet Network་གིས་བོད་༸གོང་ས་ཏཱ་ལའི་བླ་མ་མཆོག་ཡང་སྲིད་དང་འབྲེལ་བའི་རྒྱལ་མཚམས་བརྒལ་བའི་ཆབ་སྲིད་ཀྱི་གནད་དོན་དབྱིན་སྐད་ནང་Tibet, the Dalai Lama and the Geopolitics of Reincarnation་ཞེས་པའི་སྙན་ཐོ་ཞིག་ཀྱང་འདོན་སྤེལ་གནང་ཡོད་པ་རེད། སྙན་ཐོ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནས་བབ་འདི་བོད་དང་བོད་མི། བོད་མིའི་ཆོས་དང་རིག་གཞུང་དང་འབྲེལ་བའི་གནད་དོན་གྱི་སྙིང་པོ་ཆགས་རྒྱུར་མ་ཟད། བོད་ཙམ་མིན་པར་གཙོ་བོ་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་ནང་པ་དང་སོག་ཡུལ་རྒྱལ་ཁབ་དང་མི་མང་གི་རིག་གཞུང་དང་ཡང་འབྲེལ་བ་ཤུགས་ཆེ་ཆགས་རྒྱུ་ཡིན་པའི་སྐོར་བཀོད་འདུག། ཨ་མི་རི་ཀའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཏན་འཇགས་སྐུ་ཚབ་ལྕམ་མི་ཤེལ་ཊེ་ལར་ལགས་ཀྱིས། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་མཉམ་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་51་པའི་ཐོག་ཏཱ་ལའི་བླ་མ་མཆོག་གི་མ་འོངས་ཡང་སྲིད་ཀྱི་གནས་བབ་ཐད་ཟུར་ཚོགས་གོ་སྒྲིག་ཞུ་རྒྱུ་བྱུང་བར་ཧ་ཅང་གི་དགའ་པོ་བྱུང་། ང་ཚོས་བོད་མི་ཡོངས་ཀྱི་ཆོས་དང་དད་པའི་རང་དབང་གི་ཐོབ་ཐང་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་རྒྱུ་ཡིན་ཞེས་ཁོང་གིས་ཊུ་ཊར་དྲ་ལམ་ཐོག་བཀོད་ཡོད་པ་རེད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་བཏོན་པའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐད་ཐེ་བྱུས་བྱེད་རྒྱུའི་འཆར་གཞི་ལོ་མང་སྔོན་ནས་བཟོ་བཞིན་ཡོད་པ་གསལ་སྟོན་བྱས་འདུག་ལ། དེ་བཞིན་མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་མེད་པའི་དུས་སྐབས་སུ་རྒྱ་ནག་གཞུང་གིས་བོད་དོན་ཐད་རྒྱལ་སྤྱིའི་རྒྱབ་སྐྱོར་རྩ་མེད་བཟོ་རྒྱུའི་འཆར་གཞིའི་སྐོར་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་སྐུའི་ཡང་སྲིད་ཀྱི་གནད་དོན་ཐད་ཀྱི་ཐུགས་དགོངས་ཇི་ཡོད་སོགས་གསལ་སྟོན་གནང་ཡོད་པ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་རྒྱ་ནག་གཞུང་རང་ངོས་ནས་བསྐོ་གཞག་བྱས་པའི་གནད་དོན་དང་། དམིགས་བསལ་སྤྲུལ་སྐུ་ངོས་འཛིན་ཞུ་ཕྱོགས་ཐད་རྒྱ་ནག་གཞུང་ནས་སྔ་རྗེས་རྩ་འཛིན་ཡིག་ཆ་ཨང་ལྔ་པ་ལ་སོགས་པ་གཏན་འབེབས་བྱས་པ་དེ་དག་ལས། རྒྱ་ནག་གཞུང་གི་དམིགས་ཡུལ་ངོ་མ་ནི། མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་རྒྱ་ནག་གཞུང་རང་ཉིད་ནས་བསྐོ་གཞག་བྱེད་ཐབས་བྱེད་རྒྱུའི་འཆར་གཞི་ཡོད་པ་ནི་མངོན་གསལ་དོད་པོ་ཡིན་པ་སྙན་ཐོ་དེའི་ནང་བཀོད་འདུག། Demonstrates that the international community is thinking so far ahead. སྤྱི་ཟླ་10པའི་ཚེས་4ཉིན་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཨ་རིའི་གཏན་འཇགས་སྐུ་ཚབ་ལས་ཁུངས་ནས་གཞུང་འབྲེལ་གྱི་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནས་བབ་དང་འབྲེལ་བའི་སྐོར་ཆེད་དུ་ཚོགས་འདུ་སྐོང་ཚོགས་གནང་བ་དེ་ནི་མཚོན་དོན་ཧ་ཅང་ཆེ་ལ་གལ་གནད་ཆེ་བ་ཞིག་ཀྱང་ཡིན་པ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གོ་ལའི་ཀུན་ཁྱབ་འགན་འཁུར་ཐེབས་རྩའི་ངེས་སྟོན་པ་སྐུ་ཞབས་ར་ཇིབ་མ་ལོ་ཏ་ར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཁོང་གིས་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དང་བོད་མིའི་ཐད་ཕུགས་རྒྱང་རིང་པོའི་དམིགས་ཡུལ་བཟུང་བཞིན་པ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཕྲེང་བའི་གནད་དོན་ཙམ་མ་ཡིན་པར། ཁོང་ཚོས་བོད་ཀྱི་དཔལ་ཡོན་དང་རིན་ཐང་དེ་དག་འཛམ་གླིང་ཐོག་གནད་འགག་ཆེན་པོ་ཇི་ཙམ་ཆགས་པ་ཡིན་པ་ངོས་འཛིན་བྱས་པ་མཚོན་ཞིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་རིག་གཞུང་དང་དཔལ་ཡོན་རིན་ཐང་དེ་དག་གི་མཚོན་དོན་དེ་ཡིན་པ་རེད་ཅེས་གསུངས་ཀྱི་འདུག་ཡང་ཚོགས་འདུའི་ཐོག་བཅར་མཁན་གཞན་ཞིག་སྟེ་Eat the Buddha་ཟེར་བ་བོད་སྤྱི་དང་ལྷག་པར་དུ་རྔ་བ་ཁུལ་རང་ལུས་མེར་སྲེག་བཏང་མཁན་བོད་མི་ཚོའི་གནས་ལུགས་སྐོར་གྱི་དཔེ་དེབ་རྩོམ་པ་པོ་Barbara Demick་ལགས་ཀྱིས། That's obviously premature. སྤྱི་བཏང་ཚོགས་འདུ་འདི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཇི་ཆགས་སྐོར་ཡིན་ཡང་། སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་སྐོར་ད་ལྟ་གླེང་སློང་བྱེད་རྒྱུ་སྔ་དྲགས་པ་ཞིག་རེད། འོན་ཀྱང་རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་དོ་དམ་སྟངས་འཛིན་བྱེད་རྒྱུའི་འཆར་གཞི་དང་སྔོན་བརྡ་བཏང་བཞིན་པར་གཞིགས་ན། གནད་དོན་འདིའི་ཐད་གླེང་སློང་ངེས་པར་བྱེད་དགོས་པ་ཞིག་རང་བཞིན་གྱིས་ཆགས་པ་ཡིན་པར་ངོས་འཛིན་གནང་གི་འདུག་ཡ་མཚན་པ་ཞིག་ལ། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སྤྱི་ཟླ་10པའི་ཚེས་3ཉིན་རྒྱ་ནག་གིས་རྒྱ་ནག་རྒྱལ་ནང་དང་ཕྱི་རྒྱལ་ནས་མགྲོན་འབོད་བྱས་པའི་བོད་ཀྱི་མཁས་དབང་ཟེར་བ་ཁག་ཅིག་བསྡུ་སྐོང་གིས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་51པ་དང་བསྟུན་ནས། བོད་བརྒྱུད་ནང་བསྟན་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱས་པའི་ལམ་ལུགས་སྐོར་ཟུར་ཚོགས་ཤིག་དྲ་ཐོག་སྐོང་ཚོགས་བྱས་ཡོད་པ། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་གི་ཐོག་གནས་ཚུལ་བཀོད་སྤེལ་བྱས་འདུག་ཅིང་། ཚོགས་འདུའི་ཐོག་ཏཱ་ལའི་བླ་མའི་ཡང་སྲིད་རྒྱ་ནག་དབུས་གཞུང་ལ་ཐག་གཅོད་བྱ་དབང་ཡོད་པ་སླར་ཡང་གཏན་འབེབས་བྱུང་ལུགས་སོགས་བརྗོད་ཡོད་པ་རེད། དབྱིན་ལན་དུ་བཅའ་བཞུགས་བོད་གནས་ཉམས་ཞིབ་པ་སྐུ་ཞབས་རོ་བི་བྷར་ནེޓ་ལགས་ཀྱིས། རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་གོ་སྒྲིག་འོག་འདི་ལྟ་བུའི་ཚོགས་འདུ་སྐོང་ཚོགས་བྱས་པ་དེས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནས་བབ་ཐད་རྒྱ་ནག་གཞུང་ལ་སེམས་འཚབ་ཧ་ཅང་ཆེན་པོ་ཡོད་པ་མཚོན་པ་ཞིག་ཡིན་པ་ངོས་འཛིན་གནང་གི་འདུག We've been urging other member states of the EU and སྤྱི་ཟླ་10པའི་ཚེས་4ཉིན་ཨ་མི་རི་ཀའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཏན་འཇགས་སྐུ་ཚབ་པས་ཚོགས་འདུ་འདི་ལྟ་བུ་གོ་སྒྲིག་གནང་པ་དེ་ནི། གཙོ་བོ་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་གཞན་ཁག་ལ། ཨ་མི་རི་ཀའི་གཞུང་གིས་བོད་དོན་རྒྱབ་སྐྱོར་དང་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཀྱི་གནས་བབ་སྐོར་རྒྱ་ནག་གཞུང་གིས་ཐེ་བྱུས་བྱ་དབང་མེད་པ་རྒྱལ་ཁབ་ཀྱི་ལག་བསྟར་ཁྲིམས་ཡིག་གཏན་འབེབས་བྱས་ཡོད་པ་དང་གཅིག་མཚུངས། ཡུ་རོབ་རྒྱལ་ཁབ་ཚོས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ནི་བོད་ཀྱི་གནའ་བོའི་ལམ་སྲོལ་གྱི་ཐོག་ནས་ངོས་འཛིན་ཞུ་དགོས་པའི་གྲོས་ཆོད་གཏན་འབེབས་ཡོང་བའི་ཐབས་ལམ་ཞིག་ཡིན་པ་དབྱིན་ཡུལ་དུ་བཅའ་བཞུགས་བོད་དོན་ཉམས་ཞིབ་པ་ལྕམ་ཀེ་ཊི་སོན་ཌར་སི་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ཆར་ཡོངས་ཁྱབ་གསལ་བསྒྲགས་ཤིག་གནང་ཡོད་པ་དེའི་ནང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཡོངས་རྫོགས་ཀྱི་སྐུ་དབང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ཁོ་ནར་ཡོད་པ་གསལ་སྟོན་གནང་འདུག་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་སྐལ་ལྡན་བློ་གྲོས་ཀྱིས་སྙན་སྒྲོན་ཞུ་གི་ཡོད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱ་རྒྱུའི་འཆར་གཞི་བཀོད་སྒྲིག་ཇི་ལྟར་བྱེད་བཞིན་ཡོད་མེད་ཤེས་རྟོགས་བྱུང་བ། སྤྱི་ཟླ་10པའི་ཚེས་4ཉིན་ཨ་རིར་རྟེན་གཞི་བྱས་པའི་Tibet Justice Center་བོད་ཀྱི་དྲང་བདེན་ལྟེ་གནས་ཁང་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གཉིས་ཀྱིས་བོད་དང་ཏཱ་ལའི་བླ་མ་སྐུ་ཡི་ཡང་སྲིད་ངོས་འཛིན་དང་འབྲེལ་བའི་ཆབ་སྲིད་ཆེད། འགོ་བརྗོད་དུ་འཁོད་པའི་ཤོག་གྲངས་30ཅན་གྱི་ཉམས་ཞིབ་ཀྱི་སྙན་ཐོ་འདོན་སྤེལ་བྱས་པའི་ནང་གསལ་སྟོན་བྱས་འདུག་སྙན་ཐོ་འདི་ནི་བོད་ཀྱི་དྲང་བདེན་ལྟེ་གནས་ཁང་ལ་རྒྱ་ནག་གཞུང་གི་སྲིད་བྱུས་ཡིག་ཆ་གཉིས་ལག་སོན་བྱུང་བར་གཞི་བཅོལ་བའི་གྲུབ་དོན་གསལ་སྟོན་བྱས་པའི་ཡིག་ཆ་གལ་ཆེན་ཞིག་ཆགས་ཡོད་ཅིང་། སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་སྐུ་འཚོ་ཞིང་བཞུགས་པའི་དུས་སྐབས་ཤིག་མ་བྱུང་བའི་སྐབས་ལ། བོད་དོན་ལ་རྒྱལ་སྤྱིའི་ནང་རྒྱབ་སྐྱོར་མཚམས་འཇོག་བཀག་འགོག་ཡོང་སླད་ལོ་རྒྱུས་རང་བཞིན་གྱི་གོ་སྐབས་ཤིག་ཡིན་པར་ངོས་འཛིན་བྱས་ནས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ལ་ད་ལྟ་ནས་ཐེ་བྱུས་བྱེད་རྒྱུའི་ཐབས་ཇུས་བཀོད་སྒྲིག་བྱེད་བཞིན་ཡོད་པ་ཐེར་འདོན་བྱས་ཡོད་པ་རེད། རྒྱ་ནག་གཞུང་གི་སྲིད་བྱུས་ཡིག་ཆ་ལག་ཐོབ་བྱུང་བའི་ནང་ད་དུང་། རྒྱ་ནག་གཞུང་ནས་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་དང་བཅས་པ་དོ་དམ་སྟངས་འཛིན་བྱས་ཏེ། བོད་འདི་བཞིན་རྒྱ་མི་ཧན་མི་རིགས་དང་མཉམ་བསྲེས་གཏོང་ཐབས་དང་ཆབས་ཅིག་རྒྱལ་སྤྱིའི་ཐོག་ལ་བོད་ལུགས་ནང་ཆོས་ཀྱི་ངོ་བོ་ལྡན་པའི་སྤྱི་ཚོགས་ལ་ཤུགས་རྐྱེན་སྤྲོད་ཆེད། ཆབ་སྲིད་དང་ཆོས་ཕྱོགས་གཉིས་ཀའི་ཐད་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་བསྐོ་འདེམས་བྱ་རྒྱུར་གོ་རིམ་ལྡན་པའི་འཆར་གཞི་ཡོད་སྐོར་གོ་སྒྲིག་བྱེད་བཞིན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ནོ་བེལ་གཟེངས་རྟགས་ཐོབ་མཁན་ཁོངས་སུ་ཐུགས་ཉེ་བའི་གྲོགས་པོ་དང་དངོས་ཁམས་ཚན་རིག་པ་ཨན་ཊོན་ཛེ་ལིན་གར་དང་། གཞན་ཚན་རིག་པ་ཨེ་ལན་ཨེས་པེག་དང་། ཇོན་ཀློ་སར་བཅས་ཁོང་གསུམ་ལ་2022ལོའི་དངོས་ཁམས་ཚན་རིག་པའི་ནོ་བེལ་གཟེངས་རྟགས་གནང་རྒྱུ་གཏན་འཁེལ་བྱུང་བར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་10པའི་ཚེས་5ཉིན་འཚམས་འདྲིའི་གསུང་འཕྲིན་སྩལ་གནང་མཛད་པའི་ནང་ཐུགས་དགྱེས་ཚོར་བྱུང་བ་བཀའ་གནང་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བའི་ནང་ལ། ཚན་རིག་པ་ཁོང་རྣམས་ཀྱིས་ད་བར་དུ་དུས་རབས་གསར་པའི་ཚད་རྡུལ་དངོས་ཁམས་རིག་པའི་གཞི་རྩའི་འཕེལ་རྒྱས་ཐོག་ལ་ཞབས་འདེགས་ཆེན་པོ་ཞུས་ཡོད་པར་བརྟེན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་ཀྱི་གསར་གཏོད་དང་ཉམས་ཞིབ་ཀྱི་གྲུབ་དོན་ལ་འཚམས་འདྲི་ཞུ་རྒྱུ་ཡིན་པ་དང་། འདས་པའི་ལོ་ངོ་བཅུ་ཕྲག་བཞི་ཙམ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་ཚོ་དང་ལྷན་བགྲོ་གླེང་གྲོས་བསྡུར་མཛད་པའི་བརྒྱུད་རིམ་ཁྲོད། དངོས་ཁམས་ཚན་རིག་པ་སློབ་དཔོན་ཛེ་ལིང་གར་ལགས་དང་ལྷན་དམིགས་བསལ་གྱི་ཚད་རྡུལ་དངོས་ཁམས་ཐོག་ལ་དོན་ཕན་ལྡན་པའི་བཀའ་བསྡུར་ཐེངས་འགའ་ཤས་གནང་བ་དང་། ཕྱི་ལོ་1997ལོར་ཁོང་དང་རྡ་རམ་ས་ལར་མཇལ་འཕྲད་བྱུང་ནས། 1998ལོར་ཡུ་རོབ་ཨོ་སི་ཁྲི་ཡ་ནང་རྟེན་གཞི་བྱས་པའི་ཨིན་སི་བུརག་གཙུག་ལག་སློབ་ཆེན་དུ་ཁོང་གི་ཞིབ་འཇུག་ཚོད་ལྟ་ཁང་དུ་གཟིགས་སྐོར་གནང་བ་དང་། རྡ་རམ་ས་ལར་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐོག་ལ་ཐེངས་མང་མཇལ་འཕྲད་བྱུང་ཡོད་པ་བཀའ་གནང་འདུག། ནོ་བེལ་གཟེངས་རྟགས་ནི་འཛམ་གླིང་གི་སྙན་གྲགས་ཆེ་བའི་ཚན་རིག་པ་ཨལ་ཕྲེད་ནོ་བེལ་ལགས་ཀྱི་རྗེས་དྲན་ཞུ་སླད། འཛམ་གླིང་ནང་གཟེངས་ཐོན་གྱི་ཆབ་སྲིད་པ་དང་དཔལ་འབྱོར་རིག་པ་བ། ཚན་རིག་པ། རིག་གནས་མཁས་དབང་སོགས་ལ་ཆེ་བསྟོད་གཟེངས་རྟགས་འདི་གནང་འགོ་བཙུགས་པ་ཞིག་ཡིན་ཞིང་། 1901ནས་2021བར་འཛམ་གླིང་ནང་གྲགས་ཆེ་བའི་མི་སྣ་943དང་ཚོགས་པ་25ལ་ནོ་བེལ་གཟེངས་རྟགས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་པ་ཚོས་ཇི་ལྟར་གསོལ་བ་བཏབ་པ་བཞིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་སྩལ་ཞིང་། སྐབས་དེར་བོད་ནང་གི་ད་ལྟའི་ཛ་དྲག་ཆེ་བའི་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དུས་ཚོད་གཉན་འཕྲང་འདིར། སྐབས་འཕྲལ་གྱི་རྐྱེན་ངན་འཕྲད་དུས་ཚང་མ་སེམས་མ་ཞུམ་པར་གནས་རྒྱུ་དེ་གལ་ཆེ་ཡིན་པ་བཀའ་གནང་ཞིང་། ཆོས་འབྲེལ་གྱི་ཉིན་མཐའ་མར་གཞན་གཅེས་འཛིན་གྱི་བསམ་བློ་ནི་འཛམ་གླིང་ཞི་བདེའི་རྩ་བ་ཡིན་པ་དང་། ཉི་མ་རེ་རེར་སེམས་རྒྱུད་ལ་ཞི་བདེ་གནས་པ་ཡིན་ན་ཁྱིམ་ཚང་དང་སྤྱི་ཚོགས་ནང་དུ་ཡང་ཞི་བདེ་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ས་ད་དེ་བྱང་ཆུབ་ཀྱི་སེམས་ཀྱི་ཞེ་སྡང་གི་ནུས་པ་དེ་མར་ཏོག་ཙམ་བཅག་ཡོང་དུས་དངོས་གནས་ཅིག་འཛམ་གླིང་ཞི་བདེ་ཟེར་ཡ་དེ་དེའི་ཐོག་ནས་ཡོང་ཐུབ་ཡ་ཞིག་ད་གསལ་པོ་ཞེ་དྲག་རེད། ཆོས་ཁས་བླངས་ནས་སྐྱེ་བ་ཕྱི་མའི་སྐད་ཆ་གང་མེད་པ་བྱས། ཚེ་འདི་ག་རང་དང་ཉིན་རེ་ཉིན་རེ་ནང་ལ་སེམས་ཀྱི་ཞི་བདེ་ཅིག་གནས་པ་ཡིན་ན། ཁོ་ཁྱིམ་ཚང་འདི་དེའི་ཞི་བདེ་ཡོང་གི་རེད། ཨེ་ནི་སྤྱི་ཚོགས་འདི་ནང་ལ་ཞི་བདེ་ཡོང་གི་རེད། ང་ཚོ་གོ་མཚོན་ཟེར་དེ་དེ་ཁོང་ཁྲོ་ཟ་ཡོང་དུས་ཨེ་ནི་བསད་གཏུབ་ཟེར་ཞིག་ད་དེ་ཡོ་བྱད་ལ་ཡ་མཚོན་ཆ་དེ་སླེབས་ཀྱི་ཡོད་རེད་མ་གཏོགས་སེམས་ལ་ཞི་བདེ་ཡོད་ན་མཚོན་ཆ་ལ་དང་དོད་བྱེད་ཀྱི་མ་རེད་བ། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམ་པ་ལ་དྲི་བ་དྲིས་ལན་གྱི་གོ་སྐབས་གནང་སྐབས། ༸གོང་ས་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་དགོན་པ་གཏོར་བཤིག་གཏོང་བ་དང་ཆོས་བྱེད་དགེ་འདུན་པ་ལ་སོགས་པ་ལ་དམ་དྲག་དང་། དེ་ག་ནང་བཞིན་གྱི་སྲོག་འཕྲོག་པ་ལ་སོགས་པ་གི་གནས་ཚུལ་བྱུང་གི་ཡོད་ན་ཡང་། གཞན་ཕན་གྱི་བསམ་བློ་ཉམས་ལེན་བྱེད་མཁན་ཟིག་ཡིན་པ་གི་ཐོག་ནས། ཁོ་ཚོ་ལ་ཁོང་ཁྲོ་སྐྱེ་གི་མེད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། དེ་བོད་ནང་ལོགས་ལ་རྒྱ་མི་གུང་ཁྲན་གྱིས་དཔེ་དེ་དགོན་པ་གཏོར་ཡག་བཟོ་འདྲ་ཅིག་གི་ཆོས་པ་ཚོའི་གྲས་ལ་དཔེ་བསམ་བློ་བྱས་ནས་དཔེ་ཏོ་བསད་ཡག་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་དུས་ཅིག་གི་སེམས་ནང་ལ་ད་འདི་ཡི་དེ་དཔེ་འཕྲལ་སེལ་གྱི་ཆགས་སྡང་གི་བློ་དེ་འདྲའི་ཅིག་གིས་ད་གཞན་དབང་དུ་བཏང་ནས་ད་ལས་ངན་བསགས་ཀྱི་བསམ་ནས་སྙིང་རྗེ་སྐྱེ་ཡ་ཞིག་མ་གཏོགས་ཁོང་ཁྲོ་ཟ་ཡ་ཕལ་ཆེར་མི་འདུག་ག། ད་དེ་གཙོ་བོ་གཅེས་འཛིན་རེད་ཤག། གཞན་གཅེས་འཛིན་གྱི་བསམ་བློ་ཏོག་ཙམ་ཡོད་པ་ཡིན་ན། དེ་འདྲས་ཀྱི་ལས་ངན་བསགས་མཁན་དེ་དེ་ལ་དམིགས་བསལ་གྱི་བརྩེ་བའི་བློ་སྐྱེས་པ་མ་གཏོགས་ཁོང་ཁྲོ་ཟ་ཡག་གི་བློ་ཕལ་ཆེར་མི་ཡོང་བ་རེད། ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གསུམ་གྱི་རིང་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་འདི་གི་ཐོག་ཐའེ་ཝན་གཙོས་པ་གི་རྒྱ་རིགས་མང་བོ་ཟིག་བཅར་ཡོད་པ་དང་། ཁོང་ཚོ་ཧ་ཅང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྩ་ནས་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་ཞུ་རྒྱུ་བྱུང་བ་ལ་དགའ་སྤྲོ་ཆེན་པོ་བྱུང་བ་གི་སྐོར་འགྲེལ་བརྗོད་འདི་ལྟར་གནང་གི་འདུག། 就是很感谢尊者的开示，就让我们学到说， ༸གོང་ས་མཆོག་གིས་མདོ་སྔགས་ཀྱི་བཀའ་ཆོས་དེ་ཙམ་ཟབ་མོ་ཕེབས་པ་ཧ་ཅང་བཀའ་དྲིན་ཆེན་པོ་དང་། ༸གོང་ས་མཆོག་གིས་ལམ་སྟོན་གྱི་བཤེས་གཉེན་མེད་ཚེ་ང་ཚོས་ཆོས་ཟབ་མོ་འདི་འདྲ་ལ་སློབ་སྦྱོང་གི་སྐལ་བ་ཚེ་གང་གི་རིང་རྙེད་མི་སྲིད་ལ། ད་ཆ་ང་ཚོས་ཆོས་ལ་སློབ་གཉེར་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་འབད་བརྩོན་གནང་ཆོག་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ཧོང་ཀོང་གི་གཞོན་སྐྱེས་དྲུག་ཀྱང་ཆེད་དུ་གསུང་ཆོས་ལ་བཅར་ཡོད་པར་བརྟེན། ཧོང་ཀོང་གི་གཞོན་སྐྱེས་ལིའུ་ཝེ་ཁྲིན་ལགས་ནས་༸གོང་ས་མཆོག་གི་བྱམས་བརྩེ་དང་རྣམ་དཔྱོད་ལྡན་པའི་ལམ་སྟོན་ལ་ངོ་མཚར་ཡི་རངས་ཆེན་པོ་ཡོད་པ་དང་། ཧོང་ཀོང་གི་གནས་སྟངས་ཀྱི་ཐོག་༸གོང་ས་མཆོག་གི་ལམ་སྟོན་ཁག་ཧ་ཅང་འཚམ་པོར་མཐོང་བ་འགྲེལ་བརྗོད་གནང་གི་འདུག། His teaching of the non-violence, the compassion. ༸གོང་ས་མཆོག་གིས་ཐའེ་ཝན་གྱི་ཆོས་ཞུ་བ་ཚོར་སྩལ་བ་གི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་འདིར། རྒྱལ་ཁབ་55ནས་ཁྱོན་བསྡོམས་པའི་མི་གྲངས་5000ལྷག་བཅར་ཡོད་པར་བརྟེན། ཉི་མ་མཐའ་མ་དེར་གོང་ས་མཆོག་གིས་མི་མང་ཚོར་བྱང་ཆུབ་སེམས་དཔའི་སྡོམ་པའང་སྩལ་གནང་མཛད་སོང་། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཏོག་དབྱིབས་ནད་ཡམས་ཀླད་ཀོར་ཟེར་བའི་སྲིད་བྱུས་འོག་ད་ལྟ་བོད་ཀྱི་རྒྱལ་ས་ལྷ་སའི་ནང་ཐེམ་སྤང་བཀའ་རྒྱ་བཏང་ནས་ཉིན་གྲངས་50ཙམ་འགྲོ་བཞིན་ཡོད་ཅིང་། སྤྱི་ཚོགས་ནང་དམ་དྲག་ཧ་ཅང་ཆེ་བའི་དབང་གིས་མང་ཚོགས་ནང་རང་ཤི་བརྒྱབ་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སར་ཏོག་དབྱིབས་ནད་ཡམས་སྔོན་འགོག་གི་མིང་ཐོག་ཐེམ་སྤང་བཀའ་རྒྱ་བསྡམས་པ་ནས། རྒྱ་ནག་གི་མངའ་དབང་འོག་ཚུད་པའི་ས་ཁུལ་ཁག་གི་ནང་ནས་དུས་ཡུན་རིང་ཤོས་ཤིག་བོད་ནང་འདི་ཆགས་ཀྱི་ཡོད་པ་དང་། ཏོག་དབྱིབས་ནད་ཡམས་ཀྱི་མིང་ཐོག་ནས་བོད་ནང་ཆབ་སྲིད་ཀྱི་དམ་དྲག་བྱེད་བཞིན་ཡོད་པ་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཡོད་ཅིང་། ད་ ད་ཆ་བོད་ཀྱི་རྒྱལ་ས་ལྷ་སའི་ས་ཁུལ་དུ། ཏོག་དབྱིབས་ནད་ཡམས་ཉེན་ཁ་ཆུང་བར་གྱུར་ཡོད་སྐོར་བརྗོད་དེ། ཉིན་རེར་ཆུ་ཚོད་1་ཙམ་རིང་ཁྱིམ་ཚང་རེ་ནས་མི་རེ་ཕྱི་ལ་ཟས་རིགས་ཉོ་བར་བཏང་གི་ཡོད་ཀྱང་། ཟས་རིགས་གོང་ཚད་ཧ་ཅང་ཆེན་པོ་འཕར་བ་མ་ཟད། ཚལ་དང་ཤ་རིགས་སོགས་འདོད་པ་ཡོད་པ་ལྟར་ཉོ་རྒྱུ་མེད་པ་སོགས་གང་ཅིའི་ཐད་སྐུ་ངལ་ཆེན་པོ་འཕྲད་བཞིན་ཡོད་པ། བོད་ཀྱི་རྒྱལ་ས་ལྷ་ས་ནས་མཚན་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། ཀྱི་རེད་ཟེར་བྱས་ཆུ་ལ་བཏང་གི་དེ་ཆོག་ཁྱེད་ཀྱིས་མི་འདུག་ད་ཚོང་ཁང་གང་སྐོར་གྱི་ཡང་འདུག་ཁྲི་དེ་ཁ་གཉིས་མི་མ་ལ་འདུག་དེ་མེད་ཡི་གེ་མེད་མེད་མི་ཡོད་ཚན་དོ་གཉིས་པ་གཉིས་བཅུ་སོ་ཨ་ལས་ཡོད་དེ་སྤུས་དག་དང་ཡག་ཤོས་དེ་ཡས་བྱེད་ཉོས་སོ་དངུལ་དེ་འདྲ་ཡོད་མ་རེད་ལེ། སོ་རྩ་ཆིག་རེད་ལེ་ཟུག་དང་དེ་ཡ་སྐྱོབ་སྐྱོབ་འདྲ་ཆ་འདུག་ཤིང་རེད་བ། ཁོང་གིས་གསུངས་ན་ད་ལྟའི་ཆར་བོད་རང་སྐྱོང་ལྗོངས་ཟེར་བའི་ནང་ནད་ཡམས་ཁྱབ་གདལ་གྱི་ཉེན་ཁ་ཆེ་བའི་ས་གནས་གཅིག་དང་ཉེན་ཁ་འབྲིང་བའི་ས་ཁུལ་41་ཡོད་པ་བསྒྲགས་འདུག་ལ། ནད་པ་དང་ཕྱོགས་འདྲ་མིན་ནས་འབྲེལ་འདྲིས་བྱུང་བ་མི་གྲངས་ཁྲི་ཚོ་བརྒལ་བ་ད་དུང་ཡང་གཅིག་སྡུད་ཐོག་ལོགས་སུ་བརྟག་དཔྱད་བྱེད་བཞིན་ཡོད་འདུག་ཅིང་། རྒྱ་ནག་གཞུང་གིས་བཏོན་པའི་གྲངས་ཐོ་ལྟར་ན། ཕྱི་ཟླ་10་པའི་ཚེས་5་ཉིན་རྒྱབ་ཕྱེད་ཡོལ་ཆུ་ཚོད་2་པའི་བར། ཉིན་གཅིག་གི་ནང་ནད་པ་གསར་པ་15་བྱུང་ནས་ད་བར་ཁྱོན་བསྡོམས་ཏོག་དབྱིབས་ནད་ཡམས་འགོས་པའི་གྲངས་འབོར་18300་ལྷག་བརྒལ་ཡོད་པ་རེད། བོད་གཞུང་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་50་འཁོར་བ་དང་བསྟུན། བདེ་ལེགས་སྨན་ཁང་གི་ལས་བྱེད་ཡོངས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་སངས་རྒྱས་སྨན་བླའི་སྐུ་བརྙན་ཞིག་ཕུལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་པའི་གནས་ཚུལ་གཟིགས་རོགས་གནང་། མ་གཞི་སྨན་ཁང་ན་ག་ས་ག་ལ་ཡོད་བསྡད་པ་ཚང་མ་གཅིག་པ་རེད་དེ། ཡིན་ནའི་ད་དེ་ང་ཚོ་དེ་ང་དེ་སྡོད་ས་དེ་བྱས། ཨེ་ནི། དེ་འཕགས་པ་དེ་འོ་དེ་བཟང་པོའི་སྐུ་དེ་བཞུགས་ཡོད་པ་བྱས། ད་དེ་འདྲ་ཅིག་ཐོག་ནས་ཨེ་ནི་ཁྱེད་རང་ཚོ་ད་ག་ཡོད་བསྡད་པའི་ཡང་སྨན་ཁང་དེ་ཡང་ཁོ་རང་དམིགས་བསལ་བའི་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོའི་དེ་ལུགས་ཀྱི་ཅིག་གི་སྨན་པ་ལ་ཡང་ལྟ་རྟོག་བྱེད་ཡ་དེ་སྔར་བཞིན་དུ་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ཨ་ནི་ངས་སྨོན་ལམ་རྒྱབ། ཨེ་ཁྱེད་རང་ཚོ་དེ་ང་ཚོ་སྒྲོལ་མའི་སྐུ་དེ་བསྟན་ནས་ཉར། ཨ་ནི་ཅིག་སྒྲོལ་མའི་གཟུངས་སྔགས་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གཟུངས་སྔགས་དེ་ཁྱེད་རང་ཚོས་རྒྱུན་དུ་བགྲང་བྱས། གི་ནད་པར་བལྟས་པའི་ཁ་ཐུག་ལ་གཟུངས་སྔགས་དེ་བགྲང་བྱས་བྱེད་ཀྱི་ཡིན་ན། ཤེས་སོང་ང་། དེ་ཕན་ཐོགས་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་ཆགས་པ་གི་བདེ་ལེགས་སྨན་ཁང་བཙུགས་ནས་ལོ་ངོ་50་འཁོར་བ་གི་དགའ་སྟོན་དང་ཆབས་ཅིག་ཏུ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་10་པ་གི་ཚེས་པ་6་གི་ཉི་མ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བདེ་ལེགས་སྨན་ཁང་གི་འགོ་ལས་60་ལྷག་ལ་མཇལ་ཁ་གནང་ཡོད་པ་དང་། སྐབས་དེར་༧གོང་ས་མཆོག་ནས་བདེ་ལེགས་སྨན་ཁང་ལ་བསྔགས་བརྗོད་ཆེན་པོ་གནང་བར། བདེ་ལེགས་སྨན་ཁང་གི་འགོ་ལས་རྣམ་པ་ཚོ་གི་སྤོབས་པ་ཧ་ཅང་གི་ཆེན་པོ་དང་དགའ་སྤྲོ་ཆེན་པོ་གནང་གི་འདུག། ད་མཇལ་ཁ་འདིའི་སྐབས་དེ་རྒྱལ་བ་རིན་པོ་ཆེ་གསུང་ཡ་ལ་ད་གཙོ་ཆེ་ཤོས་དེ་ཨ་ནི་བདེ་ལེགས་སྨན་ཁང་འདི་ད་ཕན་ཐོགས་ཞེ་པོ་བྱུང་། སྤྱི་ཚོགས་ད་ཡོངས་གྲགས་ལ་ཡང་ཞབས་ཕྱི་ཞེ་པོ་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་སྐུ་མདུན་རང་ལ་ཨ་ནི་ཐུགས་ཕན་གསོས་པ་ཞེ་པོ་བྱུང་། ཨ་ནི་དེའི་ནང་དེ་དམིགས་བསལ་ཨ་ནི་སྐུ་མདུན་ལ་ཡང་མགོན་ཁབ་སྒྲོན་མཁན་དེ་ཚོ་ནར་སི་ཚོས་བསྐོང་གནང་རྗེས་ཨ་ནི་ཁྱེད་རང་ཁབ་དེ་བཅད་ཚར་གི་མི་འདུག་ཟེར། ཡག་པོ་ཞེ་པོ་འདུག་ཟེར་བྱས་དེ་འདྲ་ཅིག་བཀའ་གནང་སོང་། ཨ་ནི་ང་རང་ཚོ་ལ་ཡང་ཨ་ནི་སྒྲོལ་མ་སྐྱོར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ནད་པ་དེ་ཚོ་ཡང་ཕན་ཐོགས་བྱེད་པའི་སྐབས་དེ་སྒྲོལ་མ་གཟུངས་སྔགས་དེ་ཡིན་གཅིག་མིན་གཅིག་སྐྱོར་ཤོག་ཨ་ཟེར་བྱས་ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོད་པའི་སྐབས་དེ་ཏན་ཏན་ཁྱེད་རང་ཚོ་ཡང་ཨ་ནི་ང་ཚོ་མཉམ་དུ་ཨ་ནི་འབྲེལ་བ་ཆགས་ཡིན་པ་རེད། ཐུག་གི་རེད། ད་གཙོ་བོ་དེ་ད་མི་ལོ་50འི་རིང་ལ་ཡ་བདེ་ལེགས་སྨན་ཁང་ལས་བྱེད་ད་བདེ་སྲུང་ཚང་མའི་ཐོག་ནས་སྐུ་ལས་འདུག་སེ་བསྐྱོན་བསྡད་པ་རེད། ད་ད་ལྟའི་ཚོད་ལ་ཡ་ང་ཚོ་སྐབས་སུ་བབ་པ་ང་ཚོ་དེ་ལས་ཀ་བྱེད་བཞིན་པ་དང་ང་རང་འདྲ་བོ་ཅིག་ནས་ཀྱི་ད་འགན་འཛིན་གྱི་ལས་འགན་ལ་འཁྱེར་བྱས་འདུག་སེ་བསྡད་པ་ཅིག་རེད། རྒྱལ་བ་རིན་པོ་ཆེ་གིས་ད་བདེ་ལེགས་སྨན་ཁང་གི་ཐོག་ནས་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཞབས་ཕྱི་དཔེ་མི་སྲིད་ཡག་པོ་བྱས་པ་རེད་ཟེར་བྱས་བསྔགས་བརྗོད་དང་བསྔགས་བརྗོད་ཚད་མཐོ་པོ་བཏང་སོང་། དེ་གནང་སོང་། དེའི་ཐོག་ནས་ད་སྔོན་མ་ལས་བྱེད་སྐུ་ལས་སྐྱོན་མཁན་ཚོ་ཡིན་ནའི་གི་སོ་སོས་བྱས་པ་དེ་ལ་ཡ་དགའ་སྤོབས་སྐྱེ་དགོས་ཅིག་དང་ད་ལྟའི་ལས་རྩོལ་བྱེད་ནའི་གི་མ་འོངས་པ་ནད་པ་ཉམ་ཐག་རེད། ནད་པ་ད་ཚང་མ་ལོག་ལ་ཡ་ཞབས་ཕྱི་ཞུ་ཡ་ལ་ཡ་གང་ལྟར་རིག་པ་སྒྲིམ་དགོས་ཡ་བྱམས་སྙིང་རྗེའི་ཐོག་ནས་དཀའ་ལས་རྒྱག་དགོས་ཡ་དེ་དེ་འདྲའི་གི་ཐོག་ལ་ཡ་སེམས་ཁུར་ག་དུས་ནས་ད་རྒྱལ་བ་རིན་པོ་ཆེ་ལས་ལྷག་ག་ཅིག་ད་ང་ཚོ་བཀའ་སློབ་ལམ་སྟོན་གནང་གི་མེད་པ་སོང་ཙང་ཁོང་གི་ཞལ་དྲོན་མོ་ནས་བཀའ་སློབ་དེ་འདྲས་ཕེབས་བསྡད་པ་དེའི་ཐོག་ལ་ཨ་ནི་ལས་བྱེད་ཚོ་སེམས་དགའ་པོ་ཞེ་པོ་བྱུང་སོང་། ད་ལྟའི་ང་ཚོ་ལས་བྱེད་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གནང་། སྐྱབས་མགོན་རིན་པོ་ཆེ་མི་རེ་ངོ་རེ་ལ་མཇལ་མཇལ་རག་པ་དེ་ཚོར་བ་གཞན་དང་མ་འདྲ་བྱུང་། ད་ལྟ་ལས་ཀ་བྱེད་པ་ལས་ལྷག་བྱེད་རྒྱུ་མང་ང་བསྡད་ཡོད་ཙང་སེམས་པའི་ནང་ད་ལྟ་བར་དུ་བྱེད་པ་ལས་མང་ང་ད་ཚོར་བ་དེ་ཡག་པོ་ཞེ་པོ་སླེབས་སོང་། ཨ་ནི་ད་འདོད་ཡིན་ན་ང་རང་ངོས་ནས་ད་ད་ལྟ་བར་དུ་ད་སོ་སོའི་ངོས་ནས་ཞུས་ཡིན་བསམ་གི་ཡོད། ཡིན་ནའི་རྗེས་ལ་འདི་ལས་མང་ང་ཞུ་ཡས་ཀྱི་ཡོང་བའི་ང་རང་རེ་བ་སྨོན་འདུན་མང་པོ་ཞུ་གི་ཡོད། ལོ་ངོ་50་ལྷག་གི་ཡར་སྔོན་ནས་བཙུགས་གནང་བ་གི་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་ཆགས་པ་གི་བདེ་ལེགས་སྨན་ཁང་ནི་བོད་མིས་བཙུགས་པ་གི་བཞུགས་སྒར་ཁུལ་གྱི་ཕྱི་ལུགས་ཀྱི་སྨན་ཁང་ཁོ་ན་དེ་ཆགས་ཀྱི་ཡོད་པར་བརྟེན། མཆིན་ནད་དུག་ཐབས་དང་གློ་ནད་ཊི་བི་ལ་སོགས་པ་གི་ནད་རིགས་ཧ་ཅང་མང་པོ་ཅིག་གི་སྨན་བཅོས་བྱེད་པར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བདེ་ལེགས་སྨན་ཁང་དུ་བརྟག་དཔྱད་ཀྱི་ཡོ་བྱད་མ་གནས་ཧིན་སྒོར་འབུམ་118ཀྱི་མཐུན་རྐྱེན་ཡོད་སྟབས། བོད་མི་ཚོས་བེད་སྤྱོད་གང་མང་བྱ་རྒྱུ་གལ་ཆེ་ཡིན་པ་བདེ་ལེགས་སྨན་ཁང་གི་འགན་འཛིན་གྱིས་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་ངོ་50འཁོར་བའི་མཛད་སྒོའི་ཐོག་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཧི་མ་ཅལ་མངའ་སྡེའི་ནང་ལ་ཡ་བདེ་ལེགས་སྨན་ཁང་གི་བརྟག་དཔྱད་ཀྱི་མཐུན་རྐྱེན་འདི་གས་དེ་ཕལ་ཆེར་ཞིག་ད་ང་ཚོ་དྲག་ག་གྲངས་ལ་ཡ་མཐུན་རྐྱེན་ཡོད། སྨན་ཁང་གི་ད་ལྟ་བརྟག་དཔྱད་ཀྱི་མཐུན་རྐྱེན་གྱི་ཐོག་ལ་ཡ་མ་གནས་ཐོག་ལ་ཆ་བཞག་ནས་ཀྱི་འབུམ་118ཀྱི་འཕྲུལ་ཆས་ཁག་རིམ་པའི་ཐོག་ནས་ང་ཚོ་བརྟག་དཔྱད་ཞུ་གི་ཡོད། ད་འདི་ད་རིང་ངས་ཞུ་དགོས་རྒྱུ་མཚན་གང་ཟེར་ན། མི་མང་གིས་ང་ཚོ་ལ་ཡོད་པའི་མཐུན་རྐྱེན་རྣམས་ལོངས་སུ་སྤྱོད་ཐུབ་ཡས་ཆེད་དུ་ངས་འདུག་ཞུ་དགོས་གནས་སྟངས་དེ་ཡིན། བོད་གཞུང་བདེ་ལེགས་སྨན་ཁང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཕྱི་ལོ་1971ཟླ་བ་10པའི་ཚེས་4ཉིན་སྤྱི་ཟུར་རི་ཤི་ཚེ་དབང་རིག་འཛིན་དམ་པས་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཐོག་མ་མི་སྣ་ལྔ་ཡིས་ལས་དོན་གཉེར་ཡོད་ཅིང་། ད་ལྟའི་ཆར་བདེ་ལེགས་སྨན་ཁང་ནང་སྒོ་བསྟེན། ནང་བསྟེན། སོ། མིག་དབང་། ཕོ་བ། གློག་པར་དང་རྫས་འགྱུར། ཊི་བི་བཅས་ཀྱི་བརྟག་དཔྱད་ཚན་པ། སྤྱི་ཚོགས་འཕྲོད་བསྟེན་སློབ་གསོ། སྨན་མཛོད་ཁང་། མེག་གྷན་ཡན་ལག་ཁང་། ཅན་དིར་གྷ་ནད་གསོ་ཁང་། དུས་བཀག་གཟུགས་གཞིའི་བརྟག་དཔྱད་ཚན་པ་བཅས་སྡེ་ཚན་12ཡོད་འདུག་ད་རིང་མཛད་སྒོའི་ཐོག་སྐུའི་བླ་སྨན་པ་ས་འདུ་ཐང་ཚེ་བརྟན་རྡོ་རྗེ་ལགས་བོད་གཞུང་བདེ་ལེགས་སྨན་ཁང་དུ་ཞབས་ཞུ་གནང་ནས་ལོ་ངོ་40འཁོར་བའི་བཀའ་དྲིན་རྗེས་དྲན་གནང་བ་དང་འབྲེལ། སྐུའི་བླ་སྨན་པ་ས་འདུ་ཐང་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་སྨན་པའི་ཕྱག་ལས་གནང་རྒྱུ་བྱུང་བ་ནི་བསོད་ནམས་ཆེན་པོར་ངོས་འཛིན་དང་། དེང་དུས་ཀྱི་སྨན་པའི་ཆ་རྐྱེན་གལ་ཆེ་ཞིག་ནི་གཙོ་བོར་སྨན་པའི་རྒྱུད་ལ་སྙིང་རྗེ་དགོས་རྒྱུ་དེ་གལ་ཆེ་ཡིན་པ་བཞིན། ཐོག་མར་གཞན་གྱི་སྡུག་བསྔལ་དེ་རང་རྒྱུད་ལ་ཚོར་ནས་དེ་ནས་སྙིང་རྗེ་ཡོང་བ་དང་། དེས་ནད་པ་ལ་སྤྱི་ཡོངས་ཀྱི་བརྟག་དཔྱད་ལ་ཕན་ནུས་ཆེན་པོ་ཡོད་པ་གསུངས་སོང་། ད་ང་སློབ་གྲྭ་ཁག་མང་པོ་ཅིག་ནང་ཕྱིན་པ་རེད། ད་ཕྱི་རྒྱལ་དང་རྒྱ་གར་དང་མང་པོ་ཕྱིན་པ་རེད། ད་ག་ནང་བཞིན་སློབ་གྲྭ་ཁག་གཙུག་ལག་སློབ་གྲྭ་མང་པོ་མཐོང་ཡོད་རེད། སྨན་པ་སྦྱང་དུས་ག་ནས་བྱམས་སྙིང་རྗེ་བསླབ་མཁན་ཡོད་མ་རེད། རྩ་བ་ཉིད་བསླབ་མཁན་ཡོད་མ་རེད་ད། རེད་པ། བྱམས་སྙིང་རྗེ་ཟེར་ཡ་དེ་ཚིག་གང་ཡང་ཡོད་མ་རེད་ད། དེབ་དེ་ཚོ་ནང་། ཡིན་ནའི་ད་ཅི་ཌོག་ཊར་རྫོགས་པ་གསུངས་ནང་བཞིན་རེད། ཚན་རིག་དང་འཕྲུལ་ཆས་དང་དེ་གཅིག་པོ་འདང་གི་མི་འདུག་བ། མིའི་རྣམ་དཔྱོད་དང་ལྡན་པ་དེའི་སྒང་དེ་བྱམས་སྙིང་རྗེ་གི་ཨ་ནི་ཚོར་བ་ཅིག་མེད་ན། ནད་པ་དེ་ཨ་ནི་ཞག་དང་གི་འདུ་ཤེས་དེ་ཕྱི་དངོས་པོ་འདྲ་པོ་རེད། ཆ་རོགས་ཆ་རོགས་བྱེད་ཀྱི་འདུག་བ་ད་དེ་རེད་བ། དེ་གཉིས་གཉིས་ཡང་ཅིག་མ་ཤོར་བ་ཅིག་དགོས་ཀྱི་འདུག་བ་ད་དེ། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ནི་བོད་དུ་ས་འདུ་ཚང་ཁྱིམ་ཚང་དུ་འཁྲུངས་ཤིང་། ཕྱིས་སུ་རྡོ་རྗེ་གླིང་ནས་སེན་ཇོ་སེབ་སྐུལ་ནས་སློབ་སྦྱོང་གནང་རྗེས། སྤོན་ཊ་ཅེ་རིར་རྟེན་གཞི་བྱས་པའི་ཇིམ་པ་ནས་སྨན་གྱི་སློབ་མཐར་སོན་རྗེས། དབྱིན་ཡུལ་དུ་London's Royal Free སྨན་ཁང་ནས་ཊི་བི་དང་བྲང་ཁོག་གི་ནད་གཞིའི་ཐོག་དམིགས་བསལ་སློབ་སྦྱོང་གནང་། ཕྱི་ལོ་1982ལོ་ཨ་རིར་སློབ་སྦྱོང་གནང་རྗེས་ཕྱིར་ལོག་གིས། ཕྱི་ལོ་1983ལོ་ནས་བཟུང་ད་བར་བོད་གཞུང་བདེ་ལེགས་སྨན་ཁང་དུ་སྤྱི་ཁྱབ་སྨན་པའི་ཕྱག་ལས་གནང་མུས་ཡིན་འདུག་ད་རིང་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བདེ་ལེགས་སྨན་ཁང་གི་ལས་བྱེད་ཡོངས་ཀྱིས་ད་བར་སྐུ་ལས་འཛེམས་མེད་བསྐྱོན་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་མི་ཚེའི་ནང་ཐག་གཅོད་གལ་ཆེ་ཞིག་གནང་བ་དེ་ནི་ཨ་རི་ནས་རྒྱ་གར་ཕྱིར་ལོག་གནང་བ་དེ་ཡིན་པ་དང་། ཁོང་གི་ཐག་གཅོད་དེ་ལྟ་བུ་ནི་ཚང་མས་མིག་དཔེ་ལྟ་འོས་པ་ཞིག་ཡིན་པ་གསུངས་སོང་། པཱ་ལགས་ད་ལྟ་བཀའ་ཟུར་ས་འདུ་རིན་ཆེན་ཁོ་རང་གི་དགོངས་པ་ལ་ད་མི་ཁོ་རང་གི་ཨ་བ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྤུ་གུ་གི་མི་ཚེ་མདུན་ལམ་འདི་ཡག་པོ་ཅིག་ཡོང་རོགས་བྱེད་ན་བསམ། ད་ཨ་མི་རི་ཀ་ལ་ཕར་བསྡད་ཡག་གི་ཅིག་གཏན་འདྲ་པོ་ཅིག་ག་ལ་གང་འཚམ་འཁྱེར་བསྡད་ཡོད་པའི་གི་གནས་སྟངས་ཤིག་གི་འོག་ནས་ཌོག་ཊར་ཚེ་བརྟན་ལགས་ཀྱི་ཐག་གཅོད་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཁོ་རང་གིས་དང་པོ་ང་ཕར་ཅིག་ལོག་དགོས་ཀྱི་འདུག་ཟེར་བྱས་པཱ་ལགས་ཞུས་པ་ཡིན། རྒྱ་གར་ལ་ཕར་ཅིག་ལོག་དགོས་ཀྱི་འདུག་ཟེར། འདུག་བྱས་ནས་ད་འདིའི་ཐག་གཅོད་འདི་གིས་ད་ད་ལྟ་བར་དུ་འདས་པའི་ལོ་གསུམ་སོང་དགུ་40རིང་ག་ལ་ཡ་འདིར་གནས་ཐུབ་ཡ་འདི་རྒྱུ་མཚན་འདི་ཐག་གཅོད་འདི་ལ་བརྟེན་ནས་ཡོང་བ་རེད་བ། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་བདེ་ལེགས་སྨན་ཁང་གིས་ལོ་ངོ་50ནང་གཟེངས་སུ་ཐོན་པའི་ཕྱག་ལས་གནང་བར་འབྲེལ་ཡོད་འགན་འཛིན་རིམ་པ་དང་ལས་བྱེད་ཡོངས་ལ་བསྔགས་བརྗོད་གནང་བ་དང་འབྲེལ། བདེ་ལེགས་སྨན་ཁང་གི་ངོས་ནས་མུ་མཐུད་ཆོད་སེམས་ཆེན་པོས་བཙན་བྱོལ་སྤྱི་ཚོགས་ནང་སྨན་གྱི་མཐུན་རྐྱེན་དང་ཡོ་བྱད་བརྒྱུད་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡུལ་མི་དེ་བཞིན་སེམས་ཁམས་མི་བདེ་བ་རྣམས་ལ་ཞབས་འདེགས་ཞུ་རྒྱུ་གལ་ཆེ་ཡིན་པ་གསུངས་སོང་། ཁོ་བོད་མི་ད་ཅིག་གང་ལྟར་གཞིས་བྱེས་མཉམ་འཛོམས་མ་འཛོམས་བར་དུ་ང་ཚོ་དེ་འདྲའི་ཅིག་བཙན་བྱོལ་ལ་གནས་དགོས་པ་རེད། དེའི་ཐོག་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཨ་ནི་སྲི་ཞུ་ད་ལས་ཟུར་རྣམ་པ་རེད། ཚང་མ་ལ་ཡ་ད་བདེ་ལེགས་སྨན་ཁང་གི་ཐོག་ནས་བཀའ་དྲིན་ཆེན་པོ་བསྐྱངས་བསྡད་ཀྱི་ཡོད་རེད། དེ་འདི་མ་འོངས་པ་ལ་ཡ་ད་ང་རང་ཚོ་སྤྱི་ཚོགས་རེད། ཨ་ནི་ད་ག་ནང་བཞིན་གྱི་ཡུལ་མི་རེད། དེ་ཚོ་ཐོག་ལ་བདེ་ལེགས་སྨན་ཁང་ངོས་ནས་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་ནས་མདུན་སྐྱོད་བྱེད་ཐུབ་ཡ་ལ་རྣམ་པ་ཚོ་ངོས་ནས་ཆོད་སེམས་བརྟན་པོ་ཡོད་རེད་ལ། ཨ་ནི་ང་ཚོ་ངོས་ནས་དེ་ག་ནང་བཞིན་གྱི་རེ་བ་དང་སྨོན་འདུན་ཞུ་གི་ཡིན། བོད་གཞུང་བདེ་ལེགས་སྨན་ཁང་གི་ལས་གཞི་གལ་ཆེའི་ཁོངས་སུ་ཊི་བི་འགོག་བཅོས་ཀྱི་ལས་གཞི་ནི་ཕྱི་ལོ་1980ལོ་ཊི་བི་ལྟ་རྟོག་ཁང་ཟུར་འཛུགས་དང་། ཕྱི་ལོ་1982ལོ་ཊི་བི་ནང་བསྟེན་ཚན་པ་གསར་རྒྱག་གིས་རྡ་སའི་ཉེ་འཁོར་དང་བཙན་བྱོལ་སྤྱི་ཚོགས་ནང་ཊི་བི་སྔོན་འགོག་གི་ལས་དོན་ཆེན་པོ་བསྒྲུབས་ཡོད་པ་དང་། ཕྱི་ལོ་2000ལོ་ནས་ས་གནས་རྒྱལ་སྤྱིའི་རོ་ཊ་རི་ཚོགས་པ་མཉམ་འབྲེལ་གྱིས་ལོ་ལྟར་རིན་མེད་སྐོར་སྐྱོད་སྨན་བཅོས་ཞུ་བཞིན་ཡོད་ཅིང་། ལྷག་པར་དུ་ཏོག་དབྱིབས་ནད་ཡམས་སྐབས་མང་ཚོགས་ལ་ཏོག་དབྱིབས་སྔོན་ཁབ་རིན་མེད་ཕུལ་རིང་སྒོར་ས་ཡ་4དང་འབུམ་3ལྷག་གི་འགྲོ་གྲོན་བཏང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེའི་མོན་ཡུལ་དུ་གདན་འདྲེན་ཞུ་རྒྱུའི་གྲ་སྒྲིག་ཡོད་པ། ཨ་རུ་ན་ཅལ་ཁུལ་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱོགས་ཕེབས་སྐུ་ཚབ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་དང་ཕྱི་ཟླ་10པའི་ཚེས་4ཉིན་མཇལ་འཕྲད་གནང་བའི་སྐབས་གསུངས་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་བཀོད་འདུག། སྤྱི་འཐུས་རྣམ་པ་གཉིས་ཀྱིས་སྤྱི་ཁྱབ་བློན་ཆེན་མཆོག་ལ་རྒྱ་གར་དབུས་གཞུང་དང་ལྷག་པར་དུ་ཨ་རུ་ན་ཅལ་མངའ་སྡེའི་ནང་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་ཡུན་རིང་གནང་བར་བཀའ་དྲིན་ཆེ་ཞུས་པ་དང་འབྲེལ། མ་འོངས་པར་ས་གནས་བོད་མི་ཚོར་གང་ཅིར་མཐུན་འགྱུར་སྐྱབས་འཇུག་གནང་སྐྱོང་ཡོང་བའི་རེ་སྐུལ་གནང་བར། སྤྱི་ཁྱབ་བློན་ཆེན་མཆོག་གིས་འདས་པའི་དུས་རབས་ནང་གང་ཐུབ་རོགས་མགོན་གནང་ཡོད་ལ། མ་འོངས་པར་ཡང་གང་ཐུབ་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེས་མ་ཚད། ད་བར་བཙན་བྱོལ་ནང་གི་བོད་པའི་དགོན་སྡེ་ཁག་དང་སློབ་གྲྭ་ཁག་ནང་ཨ་རུ་ན་ཅལ་མངའ་སྡེའི་མི་མང་མང་པོ་ཞིག་ལ་ཆོས་དང་རིག་གཞུང་གི་སློབ་སྦྱོང་མཐུན་རྐྱེན་བཟང་པོ་ཞིག་གནང་བར་བརྟེན་ནས། ད་ལྟའི་ཆར་མོན་ཡུལ་འདིར་ཧ་ཅང་ཡག་པོ་བྱུང་ཡོད་པས་བོད་མིའི་སྒྲིག་འཛུགས་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་ཡོད་པ་རེད། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་གསལ་སྟོན་གྱི་གཏམ་བརྗོད་པཱ་ལགས་ཞེས་པ་དེ་བཞུགས་སྒར་རྡ་རམ་ས་ལའི་མི་མང་ལ་གཟིགས་འབུལ་གནང་སྟེ་སྐོར་སྐྱོད་གཏམ་བརྗོད་ཀྱི་ལས་འགུལ་རིམ་པར་སྤེལ་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གྱི་འཁྲབ་གཞུང་རྩོམ་པ་པོ་ཨ་བྷི་ཤེག་མ་ཇུན་དར་ལགས་ནས་བརྩམས་པ་གི་གཏམ་རྒྱུད་འཁྲབ་གཞུང་པཱ་ལགས་ཟེར་བ་ནི། བོད་མིའི་རང་དབང་འཐབ་རྩོད་ཀྱི་ནང་འཚེ་མེད་ཞི་བའི་ཉམས་ལེན་གསལ་སྟོན་གྱི་གཏམ་རྒྱུད་ཟིག་ཡིན་པས། འཁྲབ་ཁྲིད་པ་ལྷག་པ་ཚེ་རིང་ལགས་ནས་བོད་བསྒྱུར་འཁྲབ་ཁྲིད་དང་འབྲེལ། འཇར་མན་གྱི་འཁྲབ་ཁྲིད་པ་ཧེ་རི་ཧྥར་མན་ལགས་ནས་འཁྲབ་ཁྲིད་ལས་རོགས་གནང་སྟེ། གཏམ་རྒྱུད་ཟློས་གར་དེ་ཡོངས་སུ་ལེགས་འགྲུབ་བྱུང་ཡོད་པར་བརྟེན། སྤྱི་ཟླ་10པ་གི་ཚེས་པ་1ཉི་མ་བཞུགས་སྒར་བོད་ཀྱི་ཟློས་གར་དུ་སྐུ་མགྲོན་གལ་ཆེན་ཚོར་གཟིགས་འབུལ་དང་། སྤྱི་ཟླ་10པ་གི་ཚེས་པ་2གི་ཉི་མ་མི་མང་ལ་གཟིགས་འབུལ་བཅས་གནང་ཡོད་ཅིང་། འཁྲབ་ཁྲིད་པ་ལྷག་པ་ཚེ་རིང་ལགས་ནས་གཏམ་བརྗོད་ཀྱི་སྙིང་བོ་ནི། བོད་ཀྱི་འཐབ་རྩོད་དེ་དེང་སང་འཛམ་གླིང་གི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་མིག་དཔེ་ལེན་ས་ཟིག་ཆགས་ཡོད་པ་གསལ་སྟོན་བྱས་པ་འགྲེལ་བརྗོད་གནང་གི་འདུག། གལ་སྲིད་ང་ཚོའི་བོད་པའི་འཐབ་རྩོད་དེ་ཉི་མ་གཅིག་ཨ་ནི་གཅིག་རྒྱ་ནག་གི་དྲག་རྩུབ་དང་མནར་གཅོད་མུ་མཐུད་ནས་བཏང་པ་ཡིན་ན། ཨ་ནི་དྲག་པོ་ལ་གྱུར་པ་ཡིན་ན། ཨ་ནི་འཛམ་གླིང་འདིའི་སྒང་ལ་ཡ་འཚེ་མེད་ཞི་བའི་ལྟ་གྲུབ་ཟེར་མཁན་གྱི་དཔེ་ལེན་ས་ཞིག་ལྷག་གི་མི་འདུག་ཟེར་བརྗོད་ར། ད་འདི་ཨ་ནི་འཛམ་བུ་གླིང་ལ་ཡ་ངོ་སྤྲོད་བྱས་ཏེ་གཏམ་བརྗོད་འདི་གི་ངོ་བོ་རེད། གཏམ་བརྗོད་འདི་ལས་རྒྱ་ནག་དམར་གཞུང་གིས་ངལ་རྩོལ་བསྒྱུར་བཀོད་སོགས་དྲག་གནོན་སྲིད་ཇུས་ལ་ངོ་རྒོལ་མཚོན་པར། བོད་ཀྱི་བཙུན་མ་ཟིག་གིས་འཚེ་མེད་ཞི་བའི་ཐབས་ལམ་ལ་ངོས་འཛིན་གྱིས། སོ་སོ་རང་ལུས་མེར་སྲེག་གནང་བ་ལོན་ཌོན་གྱི་རོ་ཡལ་ཁོར་ཊི་ཐི་ཨེ་ཊར་གྱི་ནང་ཐེངས་མང་བསྟན་གྲུབ་ཡོད་ཅིང་། ལྷག་པ་ཚེ་རིང་ལགས་ནས་གཏམ་བརྗོད་དེ་སྐུ་མགྲོན་ཚོར་བཞུགས་སྒར་དུ་ཐོག་མའི་གཟིགས་འབུལ་གྱི་སྐབས་སུ། མི་མང་ལ་སེམས་འགུལ་ཐེབས་པ་དང་མིག་ཆུ་འདོན་མཁན་བཅས་བྱུང་སོང་བས། མ་འོངས་མདུན་སྐྱོད་བྱེད་པར་སྤོབས་པ་དང་གདེང་ཚོད་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། དོ་སྣང་ད་ག་སེ་གནང་དུས་ཙམ་པ་ལ་སོ་སོ་ཡིན་ནའི་སེམས་ཤུགས་མ་འདྲ་ཞིག་སྐྱེས། ཨ་ནི་ལྷག་པར་དུ་ཨ་ནི་ཅིག་སྐུ་མགྲོན་གཙོ་བོ་མཆོག་སྒང་ལ་སྡིངས་ཆའི་སྒང་ལ་ཕེབས་རྗེས། མཇུག་བསྡོམས་ཀྱི་བཀའ་སློབ་གནང་དུས་ཡིན་ནའི་ཤུམ་གནང་ཡ་དང་འདི་ཚོ་ཅིག་ཡོད་ར། ཚོར་བ་ཧ་ཅང་གི་ཆེན་པོ་བྱུང་དུས་སོ་སོ་ཡིན་ནའི་ད་དངོས་གནས་ལས་དོན་འདི་འདྲ་ཅིག་ཚགས་ཚུད་པོ་བྱུང་སོང་། མ་འོངས་པ་ལ་ཡིན་ནའི་ང་ཚོས་གོམ་པ་མདུན་སྐྱོད་བྱེད་ཐུབ་ས་རེད་བསམ་པའི་གི་ཅིག་སྤོབས་པ་དང་གདེང་ཚོད་ཞིག་དང་དཔེ་ཤུགས་ཆེན་པོ་སླེབས་སོང་། འཁྲབ་སྟོན་པ་འབའ་བ་ཚེ་རིང་ལགས་ནས་རྒྱལ་སྤྱིའི་ཚད་གཞི་དང་མཐུན་པའི་བོད་མི་རང་གིས་འཁྲབ་བཞག་པ། ཕལ་ཆེར་གཏམ་བརྗོད་འདི་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པས། དེའི་ནང་འཁྲབ་སྟོན་བྱེད་རྒྱུ་བྱུང་བར་སྤོབས་པ་དང་འབྱུང་འགྱུར་དེ་རིགས་མང་དུ་འབྱུང་བར་རེ་བ་ཡོད་པ་འགྲེལ་བརྗོད་གནང་གི་འདུག། གཏམ་བརྗོད་དེའི་ཚན་པ་དེའི་ནང་ལ་ཡ་སོ་སོ་དེའི་ནང་ལ་མཉམ་དུ་ཡིན་པ་དེ་ཆགས་བསྡད་དུས་སྤོབས་པ་འདྲ་ཞིག་དང་། ཨ་ནི་ང་རའི་འཁྲབ་རོགས་དེ་ག་དེ་བོད་པ་ལ་གཞོན་རྐྱང་རྐྱང་རེད། ང་རང་ལོ་རྒན་ཤོས་རེད་ཤག། འདི་ཡིན་དུས་དངོས་གནས་ཁོ་རང་ཚོ་ཚང་མ་གཅིག་ལས་གཅིག་ཡག་ག་འདུག། ཨ་ནི་མ་འོངས་པ་ང་ཚོ་དེ་འདྲའི་རིགས་དེ་མང་ང་ཞིག་ཡོང་གི་རེད་བསམ་པའི་གི་ང་རང་ལ་ཡ་གཅིག་གི་རེ་བ་དང་ཡིད་ཆེས་འདྲ་ཞིག་སླེབས་ཀྱི་འདུག། གཏམ་བརྗོད་འཁྲབ་གཞུང་རྩོམ་པ་པོ་ཨ་བྷི་ཤེག་མ་ཇུན་དར་ལགས་ནས། མི་རིགས་གཞན་དང་འདྲ་བར་བོད་ཀྱི་རིག་གཞུང་གོམས་གཤིས་ཀྱི་ནང་མི་འདྲ་བ་དང་ཐ་དད་པ་སྣ་ཚོགས་ཟིག་ཡོད་པས། དེབ་ཡོངས་རྫོགས་དང་འབྲེལ་བ་གི་བོད་མིའི་སེམས་ཁམས་ཤེས་རྒྱུ་ཧ་ཅང་ཁག་པོ་དང་མི་སྲིད་པ་ཟིག་རེད་དེ། ཁོ་རང་གིས་བྱིས་པའི་མི་ཚེའི་སྒྲུང་འཁྲབ་གཞུང་བྲིས་ཏེ། གཟིགས་མོ་བ་ཚོར་ཇི་བཞིན་དུ་བསྟན་རྒྱུ་དེ་གཙོར་འདོན་བྱས་པ་འགྲེལ་བརྗོད་གནང་གི་འདུག། So it is not for me to say what is right or wrong. It is for me to present that honestly. བདག་ཉིད་ཆེན་མོ་གན་དྷི་དང་གོང་ས་མཆོག་མར་ཊིན་ལུ་ཐར་ཁིང་བཅས་རེ་རེ་ལ་འཚེ་བ་མེད་པ་གི་ཉམས་ལེན་མི་འདྲ་བར་ཡོད་པ་མ་ཟད། དེང་སང་བོད་མི་གཞོན་སྐྱེས་ཚོས་ཀྱང་འཚེ་བ་མེད་པ་གི་ཐོག་བསམ་བློ་བསྐྱར་གཏོང་དང་གོ་བ་ལེན་ཕྱོགས་མི་འདྲ་བ་མང་དུ་ཡོང་ངེས་པར་བརྟེན། ངའི་ལས་འགན་ནི་གང་བཟང་དང་ངན་འབྱེད་རྒྱུ་དེ་མིན་པར། དྲང་པོ་དྲང་བཞག་གིས་འཛམ་གླིང་ལ་བོད་མིའི་ནང་བསམ་བློ་སྣ་ཚོགས་ཡོད་པ་དང་འཚེ་བ་མེད་པར་གོ་བ་ལེན་སྟངས་མི་འདྲ་བར་ཡོད་པ་བྲིས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་འཁྲབ་ཁྲིད་པ་འཇར་མན་གྱི་ཧེ་རི་ཧྥེར་མན་ལགས་ནས་ཀྱང་བོད་ནང་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་ན་ཡང་། ནད་ཡམས་དང་དམག་འཁྲུག་སོགས་ཀྱིས་བོད་ཀྱི་གནད་དོན་བརྗེད་འགྲོ་གི་ཡོད་པར་བརྟེན། མི་མང་ལ་ཐབས་ཤེས་འདི་འདྲ་བརྒྱུད་གོ་རྟོགས་སྤེལ་རྒྱུ་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག། To show how precious this non-violent resistance is, what the Tibetans still try to live. ཁོང་གིས་ང་ཚོས་བོད་དོན་མི་བརྗེད་ཆེད་དུ་འཛམ་གླིང་རྒྱལ་ཁབ་ཚང་མས་སུ་དང་མཉམ་དུ་ཚོང་ལས་བྱེད་བཞིན་པ་ཤེས་བཅུག་རྒྱུ་གལ་ཆེན་དང་། ལྷག་པར་འཚེ་བ་མེད་པའི་འཐབ་རྩོད་ཇི་ཙམ་རྩ་ཆེན་པོ་ཡིན་པ་གསལ་སྟོན་དང་། འཛམ་གླིང་གང་ས་ནས་ཚང་མས་འདི་ལས་བསླབ་བྱ་ལེན་རྒྱུ་ཡོད་པ་ཤེས་བཅུག་རྒྱུ་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2012་ལོའི་ཕྱི་ཟླ་9་པའི་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་སུ་རི་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་ནང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དམིགས་ཡུལ་གཙོ་བོ་ཞིག་ནི་འདབ་གཤོག་གཉིས་ལྡན་གྱི་བོད་མི་ཚད་ལྡན་ཞིག་བསྐྲུན་རྒྱུ་དེ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། ང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་ཅིག་ཤེས་ཚད་རིམ་པ་རུ་དེ། སྤྱིར་བཏང་རྒྱ་གར་ནང་ལ་ཡིན་ནའི་སྐབས་རེ་ཡང་ཅིག་རྒྱ་གར་སློབ་གྲྭ་མང་པོ་ཅིག་ད་ག་ཚོད་ཀྱི་ཤེས་ཚད་ཀྱི་ཐོག་ནས་ཡང་ཅིག་ཕ་གི་མཐོ་པོ་རང་མེད་བསྡད་པ་རེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་བོད་རིགས་སློབ་གྲྭ་ཚོ་ནང་ལ་ཡིན་ནའི་ཅིག་ཤེས་ཚད་ཀྱི་ཐོག་ནས་ཡང་སྤུས་དག་པོ་ཅིག་རིགས་གཅིག་རྐང་འཛིན་བཟོ་རོགས་ཡ་ད་པའི་ཚད་མཐོ་པོ་འགྲོ་ཐུབ་ཡ་ཅིག་དེ་ང་ཚོ་ད་དམིགས་ཡུལ་ལ་བཞག་ནས་དེ་ལུགས་ཀྱི་ཅིག་སློབ་སྦྱོང་ཐོག་ལ་ཡང་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་དང་ཆབས་ཅིག་ཐོག་མར་ང་ཚོ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོ་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་རེད། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤུ་གུ་ཅིག་བོད་པ་མཚན་ཉིད་ཚང་བྱེད་པ་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་བོད་རང་གི་གནའ་རབས་ཀྱི་ད་ངས་ད་གིན་ཟེར་བསྡད་ཡག་གི་དཔལ་ནཱ་ལེནྡྲའི་མཁས་པ་ཚོས་ང་ཚོར་བསླབས་བཞག་པའི་ཅིག་སེམས་ཀྱི་ཚན་རིག་རེད་བ། ད་ག་ནང་བཞིན་གྱི་སེམས་ཚན་རིག་དེ་དང་བསྟུན་ནས་སེམས་ཀྱི་བདེ་སྐྱིད་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི་རེད། ཤེས་སོང་ང་། ཞལ་འདོན་སྐྱོར་བསྡད་ཡག་ཅིག་སྐད་ཆ་མ་རེད། སྔགས་བགྲང་བསྡད་ཡག་སྐད་ཆ་མ་རེད། ཁོ་དོན་དག་བསམ་བློ་བཏང་ཡོད་བསྡད་པ་ཅིག་དགོས་ཡག་དེ་དཔེ་གལ་ཆེན་པོ་འདུག་བ། ཤེས་སོང་ང་། དེ་འདྲ་ཡིན་ཙང་བར་སྐབས་ནས་བྱས་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་རིགས་ལམ་གྱི་སློབ་སྦྱོང་སྤྲད་ཡག་དེ་གསར་གཏོད་བྱས་ན་ཡག་པོ་འདུག་ཟེར་ནས་ད་འདུག་སེ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ཁག་མང་པོ་ཅིག་གིས་ད་རིགས་ལམ་གྱི་སློབ་སྦྱོང་སྤྲད་ཡག་བྱེད་བསྡད་ཡག་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག། བྱས་ཙང་རིགས་ལམ་གྱི་དཔྱད་པ་བྱེད་སྟངས་འདི་ཡོང་ས་དེ་ནང་པའི་དཔེ་ཆ་ནང་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྔ་བོད་ལ་ནང་པའི་ལྟ་གྲུབ་ནང་ལ་བེད་སྤྱོད་བྱས་པ་རེད་དེ། ད་དེ་རིང་ཁ་སང་ཤེས་ཡོན་གྱི་ཅིག་སབ་ཇེག་འདྲ་མི་འདྲའི་ནང་ལོགས་ལ་ཡ་དཔྱད་པ་བྱེད་སྟངས་འདི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ངེས་པར་དུ་ཕན་ཐོགས་ཡོད་རེད་ལ། འདི་སྦྱར་ཐུབ་པ་ཅིག་དགོས་ཀྱི་འདུག། ཤེས་སོང་བ། ངས་ངོ་ཤེས་པའི་ཚན་རིག་པ་མཁས་པ་དེ་འདྲས། ང་ཚོ་ཚན་རིག་གི་ཚོགས་འདུ་འདྲ་ཚོགས་དུས་སྐབས་རེ་བ་ཁོང་ཚོས་འདི་བཤད་ཀྱི། ཁྱེད་རང་ཚོས་བོད་པའི་ཅིག་ཕ་གིའི་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ད་གཙོ་བོ་འདིར་ད་བཤད་གྲྭ་ཁག་ཚོས་སློབ་སྦྱོང་སྤྲོད་སྟངས་དེ་རིགས་ལམ་གྱི་དཔྱད་པ་བྱེད་ཡག་ཞིག་འདུག་ག། དེ་ཡག་པོ་ཞེ་པོ་ཞིག་འདུག། དེ་ཡིན་ནི་ཤེས་ཡོན་སྡེ་ཚན་ཚང་མའི་ནང་ལ་ཡང་དེ་འཇགས་ཐུབ་པ་ཡོང་གི་མ་རེད་པས་ཟེར་ནས་དེ་འདྲའི་རེ་འདུན་བྱེད་མཁན་ཡོང་གི། དངོས་གནས་དྲང་གནས་ཀྱི་དཔེ་ཤེས་ཚད་དཔེ་རྩེར་སོན་པའི་མི་དེ་འདྲའི་གི་ད་བསམ་འཆར་ཚོ་བཏོན་ཡོང་དུས་དེ་ང་རང་ཚོས་སོ་སོ་ཅིག་རང་ལྟ་མཆོག་འཛིན་བྱས་ནས་བཤད་པ་མ་རེད་ད། དེ་འཛམ་བུ་གླིང་འདི་སྒང་གི་ཤེས་ཚད་རྩེ་མོ་སོན་བསྡད་མཁན་གྱི་མི་དེ་འདྲའི་གི་དོ་སྣང་བྱས་ཡོང་དུས། ད་གཙོ་བོ་ད་འདི་རེད། གྲྭ་ས་ཁག་ནས་བར་སྐབས་ཚན་རིག་སློབ་སྦྱོང་བྱས་དེ་འདྲའི་ད་ལོ་ཕལ་ཆེར་བདུན་བརྒྱད་ཕྱིན་ཡོད་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།